ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདི་བརྙན་ཐུང་ཡང་ཐོབ་གང་བཟོས་ཡིན་པ། ད་ལྟ་ག་ཡ་ནས་ཡར་སླེབས་ཡིན། དགོང་དག་ཆུ་ཚོད་9་ཆ་ག་ཙམ་རེད་ཤག་སང་ཉིན་གོང་ས་མཆོག་གསུང་ཆོས་འགོ་བཙུགས་ཀྱི་རེད་བ། ཨ་ནི་ཡར་གསུང་ཆོས་ཆེད་དུ་ཡར་སླེབས་ཡིན། དགོང་དག་ཡར་སླེབས་ཡིན་ཏེ། ང་ཚོ་ད་ག་ཡ་ནས་ཡར་སླེབས་ཡིན། སང་ཉིན་གསུང་ཆོས་ཆེད་དུ་སླེབས་ཡིན་པ། ཨ་ནི་ད་ལྟ་སང་ཉིན་ཉིད་ཀྱི་ཨ་ནི་ག་འདྲ་ག་འདྲ་བྱུང་ཡོད་པ་དེ་བློ་མིག་སྟོན་བྱེད་དགོས། ལོ་ཙ་ནི་སྙིང་རྗེ་མོ་ཞུ་འདུག་དེ། ང་ཚོ་ཅི་སོགས་དུ་རེ་རེ་गिरने वाला था। དེ་ཨ་མ་གྲ་སྒྲིག་བྱེད་ས་འདུག་དེ་སང་ཉིན་ཆེད་དུ། དེ། དེ་སྙིང་རྗེ་མོ་འདུག་མི་འདུག་ཨ་ནི་རྣམ་པ་ལྷན་རྒྱས་ཚོ་དེ་སྲིད་ད་ད་དེ་ཀ་ལ་ཅག་ར་ག་ཅིག་ཐང་སྟེང་དེ་རེད། ཨ་ནི་ཐང་སྟེང་དེ་ད་དེ་ཚང་མ་མི་ཚང་མ་བསྡད་ས་བདམས་ཚར་འདུག་ཕལ་ཆེ་བ་དེང་དེང་བྱས། མི་ཚང་མ་གཉིད་ཁུག་ར་བསྡད་ས་བདམས་བཞག་འདུག་ད་སང་ཉིན་ང་ཚོ་ནི་ཕར་ད་རྒྱབ་ལོགས་ཕྱོགས་ནས་བསྡད་ཡ་མ་གཞི་མདུན་ལ་ད་རག་གི་མ་རེད། མདུན་ལ་ཚང་མ་རྒན་གོག་དང་ནི་དེ་སྐུ་མགྲོན་རྣམ་པ་ཚོ་ཆེད་དུ་རོ་ཨ་དེ་བྱས་ནས། ཚང་མ་ལྷན་རྒྱས་ཚང་མ་ལ་ནི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ཨ་ནི་ད་རེས་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ནི་བཀའ་དབང་དེ་འགོ་བཙུགས་ཀྱི་ཡོད་རེད། ཨ་ནི་ད་རེས་ད་ལྟ་ད་ང་དེ་ཐོག་སྒང་སླེབས་ཡོད་རེད་བ། ཨ་ནི་རྣམ་པ་ལྷན་རྒྱས་ཚོ་ལ་ངེད་ཀྱིས་ད་རེས་ག་རེ་བ་རེད། ད་མི་མང་ག་ཚོད་སླེབས་ཡོད་མེད་རྡོ་རྗེ་གདན་ལ་ཨ་ནི་ཕྱིའི་མི་དང་རྒྱ་གར་དང་ག་བ་ཡིན་ན་ས་ཆ་ག་བ་ག་ཚོད་མི་ག་ཚོད་སླེབས་ཡོད་མེད་དེ་ངེད་ཀྱིས་གང་ནས་ཏིས་ཁྱུག་ཙམ་ཅིག་སྟོན་དགོས་བསམ་སོང་། ཡིན་ནའི་སྤྱིར་བཏང་གི་ནང་ལོགས་ལ་ད་ཁ་པར་འཁྱེར་ཆོག་ཡོད་མ་རེད་བ། རྣམ་པ་ལྷན་རྒྱས་ཚོ་ལ་ངེད་ཀྱིས་གང་ནས་ཅིག་སྟོན་དགོས་བསམ་ས་འོ་དེ་ངས་རྣམ་པ་ལྷན་རྒྱས་ཚོ་ལ་གཟིགས་རོགས་གནང་། ད་རེས་མི་ཨོ་རྣམ་པ་ལྷན་རྒྱས་ཚོ་ད་རེས་མི་ཨེ་འདྲ་མང་པོ་སླེབས་ཤག་དེ་འདྲ་སླེབས་ཡོང་དུས་ག་ལ་ད་ཕྱོགས་མཐའ་ཁག་ནས་ཕེབས་པའི་མི་ཚང་མ་ཨ་ནི་ད་ག་རེ་སོ་སོ་གང་ཐུབ་ཐུབ་གཟབ་གཟབ་གནང་རོགས་གནང་། ད་ད་ལྟ་རྡོ་རྗེ་གདན་ལ་ཕྱི་ལོགས་ནས་མི་མང་པོ་སླེབས་དུས་ནད་ཡམས་ཁྱབ་བསྡད་དུས་ག་ལ་ཨ་ནི་ཚང་མ་ཁ་རས་གྱོན་ཡ་དང་ད་ཕྱག་བསིལ་ཡ་གང་གཟབ་གཟབ་གནང་རོགས་གནང་། ཨ་གུས་མོ་ང་རང་གི་བརྙན་ཐུང་མུ་མཐུད་ནས་བཟོ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། ད་ད་རིང་གསུང་ཆོས་ཀྱི་རུ་རིང་པོ་ཞུ་འདུག་རུ། མི་ནང་ལོགས་ད་ད་མ། ནི་རུ་དེ་ནས་འདུག་སྟེ། ཨ་མ་རུ་མ་བ་བོ་ཏོ་ལེ་ཤ། པ་ལེ་ངེད་ཚོ་སི་ད་འཚང་ཁ་ག་འདྲ་འདུག་སྟེ། ང་དེ་ལས་ཨ་གོ། རུ་རིང་པོ་ཞུ་འདུག་ཨ་གོ། ཨ་མ་ནང་ལོགས་མི་ཡིན་ལས་ས་ཤ། འདི་འཚང་ཁ་ཨ་མ་འཚང་ཁ་ཞུ་འདུག་སྟེ། གཟི་བརྗིད་རེད་གཟི་བརྗིད། རུ་ད་ད་རུ་ས་བ་བ་ད་དུ་དེ་ནས་བ་བ་ད་ཚང་མ་རུ་སྒྲིག་བཞག་སྟེ། གཟི་བརྗིད་རེད། མི་མང་གི་ལམ་ཁ་དེ་མི་མང་འགྲོ་ས་དེ་དེ། སྒོ་དེ་དེ་རེད་ཤག་ཨ་མ་འཚང་ཁ་འཚང་ཁ། ང་ཚོ་ག་བ་ནས་ལའིན་སྒྲིག་དགོས། སུང་ཆེ་དེ་ནས་ཡིན་ས་ར་འོ་དེ། ཕ་ནི་དེ་དང་འདི་མི་མང་ཡིན་གྱི་རེད། དེ་དང་དེ་ཕ་གི་གཉིས་ཀ། ཧི་མ་ལ་ཡ་རེད། དེ་བ་མི་མང་ཡིན་ས་རེད། དེ་དང་འདི་གཉིས་ཀ་ཕར་ཕྱོགས་དེ། ཕ་གི་བ་དེ་ཡང་མི་མང་ཡིན་གྱི་དང་། ཀུ་ཤུ་ལ་ག་ཤེད་ལན་སྒྲིག་ཤག་ཕ་གི་ལ། བ་ཕྱོགས་ལ་སླེབས་ཡིན་པ། ཨ་མ་མི་འཚང་ཁ་ཞུ་འདུག་སྟེ། རུ་སྒྲིག་ནས་ཨ་མ་མི་ཨ་འདྲ་མང་པོ་སླེབས་འདུག་ཞུ་སྒྲིག་ཤག་སྟེ། ཨ་མ་ཚང་མ་རུ་རེད་འདུག་ཨ་འདྲ་མང་པོ་སླེབས་ཤག་མི་ཨ་འདྲ་མང་པོ། ད་ང་ཚོས་ད་ལྟ་རུ་སྒྲིག་ག་འགྲོ་ཡ་ཡིན། ད་དེ་བ་ལ་མི་མང་པོ་ཞུ་ཕེབས་འདུག་ཨ་མ། ཨ་ནི་རྣམ་པ་ལྷན་རྒྱས་ཚོ་ད་རྡོ་རྗེ་གདན་ལ་ད་ཕྱོགས་མཐའ་ཁག་ནས་མི་དཔེ་མང་པོ་སླེབས་ཤག་ར་བ། ཕྱོགས་མཐའ་ཁག་ནས་མི་མང་པོ་སླེབས་དུས་ག་ལ་ཨ་ནི་ཚང་མ་འཛོམས་འཛོམས་ད་གསུང་ཆོས་ལ་ཚང་མ་ཡོང་གི་ཡོད་རེད། དེ་འདྲ་ཡོང་དུས་ག་ལ་ཨ་ནི་ཚང་མ་ད་གང་ཐུབ་ཐུབ་གཟབ་གཟབ་གནང་རོགས་གནང་། ད་ན་ཚ་དེ་ཡང་ད་ནད་ཡམས་དེ་ཡང་ད་ད་ལྟ་ག་ལེ་ག་ལེ་ཁྱབ་ཀྱི་ཡོད་དུས་ག་ལ་ཚང་མ་ཁ་རས་གྱོན་ཡ་དང་ཨ་ནི་ཕྱག་ཡང་སེ་ཡང་སེ་བསིལ་ཡ་དང་ད་ག་རེ་ཡིན་ནའི་གཟབ་གཟབ་གནང་རོགས་གནང་། གལ་སྲིད་ནད་ཡམས་ཅིག་ཕེབས་ཚར་བའི་རྗེས་ལ་ཨ་ནི་དཀའ་ལས་ཁག་པོ་ཆགས་ཀྱི་རེད། དེ་འདྲ་ཡོང་དུས་ག་ལ་ཨ་ནི་ཚང་མ་སྐུ་མཁྱེན་གང་གཟབ་གཟབ་གནང་རོགས་གནང་། གུས་མོ་ང་རང་གི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཨ་ནི་གུས་མོ་ང་རང་བརྙན་ཐུང་འདི་སྤྲོ་བོ་ཡོང་བའི་དང་ཨ་ནི་སྤྱིར་བཏང་གི་ད་ཚང་མ་ཧ་གོ་གི་རེད། མཁྱེན་གསལ་རེད། ད་ལྟ་གསུང་ཆོས་ནང་ལོགས་ལ་ནི་ཁ་པར་འཁྱེར་ཆོག་ཡོད་མ་རེད། དེ་སོང་ཙང་ངེད་ཀྱིས་ཨ་ནི་ཐོག་ཁ་གང་ནས་དང་དེ་ང་ཚོ་ད་ལྟ་དེ་རྡ་རམ་ས་ལ་བསྡད་ས་ཡོད་རེད་བ། འོན་ཏེ་ཐོག་ཁ་གང་ནས་མ་རྣམ་པ་ལྷན་རྒྱས་ཚོ་ལ་ཨ་ནི་ངེད་ཀྱིས་རྡོ་རྗེ་གདན་ལ་མི་མང་ག་ཚོད་ཕེབས་ཡོད་མེད་དང་ཨ་ནི་ཚང་མ་ད་ཞོགས་ཀས་ཞོགས་ཀས་རྣམ་པ་ད་ག་འདྲ་ཡོད་མེད་དེ་ཅིག་ངས་སྟོན་ངེས་འགྲོ་ཟེར་ར་འོ་ཅིག་རྣམ་པ་ལྷན་རྒྱས་ཚོ་ལ་སྟོན་པ་ཡིན། གཟིགས་དང་རོ་མི་ཨ་འདྲ་མང་པོ་སླེབས་འདུག་སྟེ། ད་ད་ལྟ་འདི་ཕྱི་ལོགས་ལ་རེད། ད་ནང་ལོགས་ལ་ད་ད་འདོད་དེ་བས་ཀྱང་སྟེ། ནང་ལོགས་ཚང་མ་མི་ཁེངས་འདུག་སྟེ། མི་ཨ་འདྲ་མང་པོ་ལུང་པ་ག་ག་ས་ནས་ཕྱི་རྒྱལ་དང་གོ་བ་ག་ས་ནས་ཕེབས་འདུག་ཨ། མི་ཨ་འདྲ་མང་པོ་འདུག་སྟེ། ཁེངས་ཤག་ད། ང་ཚོ་ད་ལྟ་འདི་དེ་རེད། ང་བསྡད་ས་དེ་དེ་རེད། གལ་སྲིད་ངེད་ཀྱི་བརྙན་ཐུང་ལྟ་མཁན་ཡིན་ན་འདི་བརྙན་ནས་ངེད་ཀྱི་བརྙན་ཐུང་ནང་མང་པོ་མཐོང་ཡོད་ཀྱི་རེད། ང་ཚོ་བསྡད་ས་དེ་རེད་ད་ལྟ། ད་ཧ་ད་ང་མར་འགྲོ་ཡ་ཡིན་དེ། ཨ་མ་སྙིང་རྗེ། གནམ་གཤིས་སྐྱིད་པོ་ཞེ་པོ་ཞིག་ ད་རུང་ཡང་བསྐྱར་དུ་གསལ་བསྒྲགས་ཅིག་ཞུ་བ་ཅིན་ལ། ད་ང་ད་ལྟ་ཁྲོམ་ས་སླེབས་ཚར་ཡིན། ཨ་ནི་ད་ངས་ད་གིན་ག་ཡ་དེ་རྡོ་རྗེ་གདན་ལ་ག་འདྲས་ཡོད་པ་དེ་ད་ངས་རྣམ་པ་ལྷན་རྒྱས་ཚང་མ་ལ་ཞུ་གི་སྟོན་ཡིན་རེད་བ། ཨ་ནི་དེ་རིང་ཉིན་མོ་དེ་གསུང་ཆོས་དང་ཚང་མ་དཔེ་ཚགས་ཚུད་པོ་ཡག་པོ་དཔེ་བྱུང་སོང་། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ད་ད་ལྟ་རྡོ་རྗེ་གདན་ལ་ཕྱོགས་མཐའ་ཁག་ནས་མི་དཔེ་མང་པོ་སླེབས་ཡོང་དུས་ག་ལ། ཨ་ནི་ཚང་མ་གང་ཐུབ་ཐུབ་ལྕགས་པོ་གནང་རོགས་གནང་། ནད་ཡམས་ཁྱབ་བསྡད་དུས་ག་ལ། ཨ་ནི་ད་ཞེ་དྲག་ལས་མི་འདུག་ཨ་ནི་ཚང་མ་ལྕགས་པོ་གནང་རོགས་གནང་། གུས་མོ་ང་རང་བརྙན་ཐུང་ལྟ་མཁན་གསར་པ་འདྲ་བྱས་ན་ཡིན་གཅིག་མིན་གཅིག་སབ་སི་ཀ་རེབ་གནང་རོགས་གནང་། ཨ་ནི་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་གྲངས་མེད་ཡོད། བརྙན་ཐུང་འདི་ག་རང་མཚམས་བཞག་ཡིན། ཚང་མ་གུས་མོ་ང་རང་བརྙན་ཐུང་འདི་སྤྲོ་བོ་ཡོང་བའི་རེ་བ་ཡོད།